ད་དེ་དུས་ང་ལ་ཞེ་དྲག་བཤད་མི་གདའ་ལོ། ད་ད་ལྟ་ལོ་80་དུས་སྤུ་གུ་གསུམ་རྒྱ་གར་ལ་སྐྱེས་རེད། གང་ག་ཆེན་པོ་ཆགས་ཚར། ད་50་ནང་བུ་མོ་50་ནང་སླེབས་དགོས་རེད། ད་དེ་དུས་ཆུང་ཆུང་རེད་བ་ལ་ཞེ་དྲག་ཞེ་དྲག་དྲན་ཡ་མི་འདུག་ལ་དངོས་གནས་དྲང་པོ་བཤད། ཆུང་ཆུང་ནས་ཡོང་རེད་བ་རྒྱ་གར་ལ། སྤུ་གུ་ཚང་མ་རྒྱ་གར་ལ་སྐྱེས་རེད་བ། ད་ག་སོར་དེ་མ་ཐུབ། ད་ད་ལྟ་ཕ་ཡུལ་ལབ་ན་རེད་བ། ལ་རེད། སེམས་ནང་ལ་ག་རེ་ཤར་གྱི་འདུག་ད་ཕ་ཡུལ་ད་དངོས་གནས་དྲན་གྱི་འདུག་ད། ན་ཆུང་ཆུང་ནས་ཚུར་སླེབས་རེད་ད་ཡིན་ན་ཨ་ཙི་ད། ཕ་ཡུལ་དྲན་གྱི་འདུག་དངོས་གནས། དེང་སང་ལོ་ཆུང་བ་འདི་ཕ་ཡུལ་བསམ་བློ་བཏང་གི་མི་འདུག་ཨ། དངོས་གནས་སེམས། ད་ང་ཚོ་སེམས་པ་ན་ཟུག་རྒྱབ་ཁོ་ཚོ་ལ་ཅིག་ལབ་པ་ཤོར། སེམས་པ་སྐྱིད་པོ་མི་འདུག་ལ། ད་ང་རང་ཆ་བཞག་ན་སྤུ་གུ་གསུམ་ཡོད། གཅིག་ཕར་གཉིས་ཕྱི་ལོགས་ལ་བྱས་གཅིག་དེ་ད་ལྟ་བུ་གསོ་ཁང་དགེ་རྒན་བྱེད་ཀྱི་ཡོད། ད་ཚང་མ་གི་སྔས་མ་ང་རང་ཁྱོ་ག་དེ་བོད་གཞུང་གི་མ་བྱན་བྱས་ནས་ལྡི་ལི་དང་ག་ས་ག་ལ་བསྡད་ནས། བོད་གཞུང་གི་ཞབས་ཕྱི་རྐྱང་རྐྱང་ཞུས་མི་ཚེ་སྐྱེལ་རྒྱུ་ཡིན། ཚུར་ཡོང་དུས་ང་སྐྱིད་རོང་ལ་ངའི་ཨ་ཅག་སྤུན་ཀྱག་ཅིག་ཡོད་རེད་རྒན་པ་ཅིག་ཁོ་སྐྱིད་རོང་ལ་མནའ་མ་སྤྲད། ཨ་ནི་ཁོ་རྩ་ལ་སྤུ་གུ་ལྟ་ནས་བསྡད་རེད། དེ་ནས་ཨ་ཅག་དེ་ཡག་པོ་ཞེ་དྲག་མ་བྱས་ནས་ཨ་ནི་ང་རང་བལ་ཡུལ་ལ་ཚུར་ཆོས་ཐོག་བརྒྱབ་ནས་ཡོང་རེད། ད་ག་སེ་ད་སོ་སོ་བཟའ་ཚང་འདྲ་བོ་ཁ་ཐུག་ཨ་ནི་ཕྲུ་གུ་སྐྱེས་ཏེ་རྒྱ་གར་ལུང་པ་སླེབས་ནས་གཞིས་ཆགས་ལ་བསྡད་ཤག་རེད་ད། ད་མི་ཚེ་མང་གཞིས་ཆགས་ལ་སྐྱེལ་ཚར་རེད། ད་ག་ཚོད་ཟེར་བ་རེད་བོ། ང་ནི་དཀོན་མཆོག་དེ་འདྲ་ང་ལ་ཏན་ཏན་བཤད་མི་འདུག་དྲང་པོ་བཤད་ད་ང་ཚོ་འདི་ཡོངས་རྫོགས་གང་ག་གཅིག་པ་འདྲ་བོ་སླེབས་རེད་བ། དེ་ང་ཏན་ཏན་ཅིག་ད་དུས་དེ་ང་ལོ་ཆུང་ཆུང་རེད་བ། ད་ད་ལྟ་ལོ་ཆུང་ཆུང་ལབ་ཡ་མི་འདུག་སོ་སོ་དུས་དུས་ལོ་ཆུང་ཆུང་ཞེ་དྲག་ཞེ་དྲག་དྲན་ཡ་མེད་རྒྱུ་འདྲ་བོ་ཅིག་རེད་འདུག་ལས་དངོས་གནས། དཀའ་ངལ་ཟེར་ད་དངོས་གནས་ད་ག་ཚོད་ཟེར་བ་རེད། ང་ཚོ་བོད་རང་བཙན་མ་ཐོབ་པའི་དཀའ་ངལ་མ་གཏོགས། གཞན་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ནས་གྲོད་ཁོག་རྒྱགས་ཚེ་རྒྱགས་ཚེ་ནི་ད་བསྡད་སའི་ཁང་པ་ནི་གནང་ཡོད་རེད། ས་ཆ་ནི་གནང་ཡོད་རེད། དངོས་གནས་སོ་སོ་བོད་སྤུ་གུ་དེ་ཚོས་དཀའ་ལས་རེ་བརྒྱབ། དེ་ཅིག་དེ་འདྲ་གི་དེ་ག་ཚོད་དཀའ་ངལ་ཟེར་ནི་གང་ད་བོད་རང་བཙན་ཅིག་ཐོབ་ན་བསམ་ནི་མ་ཤི་བ་ལ་ཅིག་བོད་ལ་ཅིག་སླེབས་ན་བསམ་པའི་དཀའ་ངལ་ཅིག་འདུག་མེད་དོ། གཞན་པ་གང་མི་འདུག་ལ་དངོས་གནས། ད་ང་རང་ལོ་80་ཟེར་དུས་ད་ག་རོ་རྒྱ་གར་ལུང་པ་ཤི་ཡ་ཡིན་གྱི་རེད་བ། བོད་ལ་ཡ་ཁག་པོ་རེད་བ། ད་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཅིག་ཐོབ་མི་ཡོང་ཡ་བསམ་པའི་རེ་བ་འདུག་རེད་བ་ལ། ད་མི་ལོ་ཆུང་ཆུང་ཞུས་ན་ནི་ཚང་མ་ལ་ཞུས་ན་ནི་ཡག་པོ་མེད་རེད། ཆུང་ཆུང་དཀའ་ལས་རྒྱག་མཁན་ཅིག་ནི་རྒྱག་གི་ཡོད་རེད་བ། ད་ཤེས་རེ་ཟུང་རེ་ཟུང་ལྟ་ན་ནི་ཁག་པོ་རེད་འདུག་ད་ཁྱེད་རང་ཚོ་གྲས་ཀ་འདྲ་བོ་ད་ལྟ་ང་ཚོའི་གཞིས་ཆགས་ཡིན་ན་ལོ་ཆུང་བ་ཁ་ཤས་དངོས་གནས་དྲང་གནས་ཡག་པོ་ཡོད་རེད། ད་གཞན་ནི་སོ་སོ་འཚེ་བ་མེད་དོ་རང་བཙན་དོན་དུ་བསམ་བློ་བཏང་ཉིད་ལ་ཁག་པོ་འདུག་ང་ཚོ་རྒན་གོག་གི་ནི་ཞེ་དྲག་ཞེ་དྲག་ག་རེ་བྱོན་རེད་བ། སོ་སོ་འགྲོ་སྟངས་ཤེས་ཀྱི་མ་རེད་ནི། ད་ཅིག་ཚོགས་འདུ་ཅིག་ཤོག་བཀའ་སློབ་ཅིག་ཉན་ག་ཤོག་ཟེར་ན་ཁྱ་ག་ཁྱོ་ག་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། ཞེ་དྲག་ཙམ་ད་དེ་རིང་ཁ་སང་ཚོགས་འདུ་ནི་མ་ནས་ཡོང་ན་ཡར་སླེབས་དུས་སྐད་ཆ་བཤད་མི་འདུག་དྲན་པ་མི་འདུག་ལ། ཅིག་འགྲོ་ཡ་འགྲོ་ག་བྱེད་ཀྱི་ཡོད་ད་ག་བ་ཤོག་ཟེར་ནས་རེད་བ། ཨ་ནི་ད་རིང་ཨ་མ་ལགས་འོས་ཤོག་བླུགས་རོགས། ལགས་འོང་། ཨ་ནི་ནི་འོས་ཤོག་བླུགས་ཡ་དེ་གལ་ཆེ་ལོས་རེད་ཨ་མ་ལགས། ཨ་མ་ད་འོས་ཤོག་དེ་ད་གལ་ཆེན་པོ་རེད་བ་ལ། དངོས་གནས་ད་ང་ཚོས་གང་ཟེར་ན་མ་ཟེར་ན་ཅིག་ཕུགས་ཀྱི་དམིགས་ཡུལ་འདྲ་བོ་དེ་ཁོ་ཚོ་རེད་བ་ལ་ད་ཡོད། དེ་ཡག་པོ་ཅིག་མ་བྱུང་ན་ནི་ང་ཚོ་ག་རེ་ཡིན་ན་ལྕགས་སྲིན་པོ་རེད་བ་ལ། ད་རིང་ཨ་མ་ལགས་འོས་ཤོག་བླུག་ག་འགྲོ་དུས་མི་མང་ལོས་སླེབས་འདུག་ད་མི་ཕུ་ད་མི་ཞུ་ན་ནི་ཡག་པོ་མེད་རེད། སོ་སོ་འགྲོ་མི་ལ་ཁ་བཏང་བསྡད་མཁན་འདྲ་བོ་ཅིག་འདུག་དཀའ་ལས་ཁག་པོ་འདུག་ཆད་པ་ཡོད་ཟེར་ན་ང་ཚོའི་མི་གི་དཔེ་དེ་ག་ན་ག་བ་ཡིན་ན་འགྲོ་གི་འདུག་ད་དེ་ན་ཚ་གི་སྨན་ཅིག་སྤྲད་གི་རིལ་བུ་ཅིག་སྤྲད་གི་འདུག་ཟེར་ན། སྔོན་དང་པོ་ལེན་ནི་ལེན་འགྲིག་གི་འདུག་ད་ཆད་པ་མེད་པའི་ཚོང་དེ་ཡིན་ན་ག་བ་དུས་ཡིན་ན་ང་ར་ཅིག་ང་གྲོང་སྡེ་ཆགས་ན་ང་ར་རང་རེད་དེ་གཏམ་འདྲི་ལ་མཁྱེན་གི་རེད། ད་ཁོང་ཚོས་དངོས་གནས་སོ་སོ་སྦག་སྦག་སྒང་ལ་ཞོན་མ་ཤེས་ན་ཨུ་ཚུགས་རྒྱག་ནས་རྒྱ་གར་རྐུབ་ལ་ཞོན་དགོས་འདུག་བོད་པ་རྐུབ་ལ་ཞོན་འགྲོ་གི་ཡོད་ལ། ད་སོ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 འི་ངོས་ཀྱི་སེམས་ཤུགས་དེ་རེད་བ། ད་མི་གཅིག་ཚོ་ནི་ཁོ་རང་ཚོ་བསམ་བློ་མ་བཏང་ན་ང་ཚོ་ཞེ་དྲག་ཞེ་དྲག་དེ་རིང་ཁ་སང་ཉེས་པ་བཏང་ཡོད་མ་རེད། ཉེས་རྡུང་བཏང་ཡོད་མ་རེད་བ་ལ། དེ་འདྲའི་རང་ཅིག་ཡིན་ད་ག་ང་རང་རང་གི་སེམས་པ་དེ་ནི་ད་དངོས་གནས་ག་རེ་ཟེར་བ་རེད། འཇོན་ན་མ་འཇོན་ན་ཞེ་པོ་ཅིག་སེམས་པ་ནང་ན་ང་དེ་གི་ང་རྒྱལ་ཚ་བོ་རེ་ཡིན། དངོས་གནས་སྤྱི་པའི་དོན་དག་ལ་རེད་བ་ལ། འཇོན་ཡ་ནི་ཡོད་མ་རེད་ད་ལོ་ཁོ་རེ་གི་གང་། ད་དེ་ནས་ཨ་མ་ལགས་ཀྱི་མི་ཚེ་ནང་ལ་རེད་བ་སྐྱིད་ཤོས་ག་དུས་བྱུང་ཡིན་ན། ད་ད་ལྟ་སྐྱིད་པོ་འདུག་ལ། ད་སྐྱིད་ཤོས་ད་ལྟ་རེད། ལས་ཀ་མེད་རེད་བ། སྔོན་མ་ནི་ཞིང་ཁ་ལ་འགྲོ་དགོས་རེད། སྤུ་གུ་རྒྱབ་ལ་འཁྱེར་དགོས་རེད། དངོས་གནས་ལྟོ་གོས་ཁག་པོ་རེད། གཞིས་ཆགས་སླེབས་ཚུལ་གང་ལ་རེད་བ་ལ། ཨ་ནི་ད་སྤུ་གུ་ཚོ་གྲོད་ཁོག་རྒྱགས་ཅིག་རྒྱགས་ཅིག་ནི་སྤྲད་ཀྱི་འདུག་དེ་སོ་སོ་ཁ་འདོན་འདྲ་པོ་བྱས་ཁ་འདོན་དགེ་སྦྱོར་འདྲ་པོ་བྱས་ནི་དེ་བསྡད་བསྡད་ཅིག་མ་གཏོགས་གཞན་པ་ནི་འཇོན་ཡ་སད་མི་འདུག་ལ། ཨ་ཙི་ད་སྨོན་ལམ་གཞན་པ་ནི་ཤེས་ཀྱི་མེད་ར། རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་ང་ཤོག་བོད་རང་བཙན་མགྱོགས་ནས་མྱུར་དུ་ཐོབ་པ་ཤོག་དེ་རང་རང་རྒྱག་གི་ཡོད་ལ། ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ནི་ཡིན་པ་རེད་བ། ད་ཁོང་མེད་ན་ནི་ཁག་པོ་རེད་བ། རྒྱལ་བ་རིན་པོ་ཆེ་མ་བཞུགས་ན་ནི།